ཀེ། ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཁ་སང་ད་ལྟ་བདུན་ཕྲག་གཅིག་སྔོན་ལ་ང་ཚོ་ད་ལྟ་འདི་སྒང་Cloud9་ལ་འདུག་བསྡད་རེད། ད་དེ་རིང་ང་ཚོ་ད་ལྟ་གུ་ནེར་སའིཌ་ལ་ཡང་གཅིག་གི་གཡས་གཡོན་དེ་བ་ཅིག་ལ་ཀེམ་པིང་བྱས་ནས་བསྡད་ས་ཞིག་འདུག་ཨ་ནི་འོ་དེ་ལ་འདུག་བྱས་ནས་མཚན་གཅིག་འདུག་བསྡད་ཡིན། ཨ་ནི་རྣམ་པ་ཚོ་བསམ་སྲིད་པ་རེད། ང་ཚོ་མང་པོ་ཕྱི་ལོགས་ཐོན། ང་ཚོ་དེ་འདྲས་མ་རེད། བརྙན་ཐུང་ནང་མང་པོ་འདྲ་ཞིག་མཐོང་གི་རེད། ཡིན་ནའི་ལས་ཨ་ནི་ང་ཚོ་ད་ལྟ་གཟའ་མཇུག་ཆགས། གཟའ་མཇུག་ཁེལ་གོ་རོ། ཝིག་ཨེན་ཌི་དེ་འདྲས་འདྲ་བོ་ཅིག་མཉམ་བསྡད་ཀྱི་ཡོད་རེད། དེ་རིང་གི་བརྙན་ཐུང་འདི་ཏིས་ཅིག་རིང་པོ་འདྲ་བོ་ཆགས་པ་ཡིན་ན་ངེད་ཀྱིས་དུམ་བུ་གཉིས་ལ་བཟོ་ཡ་ཡིན། ཨ་ནི་དུམ་བུ་གཉིས་ལ་བཟོ་དགོས་བསམ་སོང་། ཏིས་རིང་པོ་འདྲ་བོ་ཆགས་ཀྱི་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་མགོ་ནས་གཞུག་བར་དུ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་ལབ་ཞུ་ཡ་ཡིན་རོ། ཨོ་ཀེ། ད་ང་ཚོ་ད་ལྟ་འགྲོ་ཡ་འདུག་གྲ་སྒྲིག་ཡོད། མོ་ཊ་དེ་ཅ་ལག་བླུག་ཡ་བྱས། སྦག་སྦག་བཏང་དགོས་བསམ་སོང་། ཡིན་ནའི་ཆར་པ་རྒྱག་ས་རོ། ཨ་ནི་ང་ཚོ་ལྟེམ་ཆ་ཆེད་དུ་མོ་ཊ་ནང་ལ་འདུག་འགྲོ་ཡ་ཡིན་རོ། ལགས་སོ། ཨ་ནི་ཐུག་རོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ཏིས་རིང་པོ་འདྲ་བོ་ཆགས་ས་རེད། ཨ་ནི་ངས་ཐེངས་མ་གཉིས་བཟོ་དགོས། ད་ང་ཚོ་ད་ལྟ་དེ་ཨ་ནི་ད་ལྟ་རོགས་པ་ཚང་མ་འདུག་སྒུག་བསྡད་ཡོད། ང་ཚོ་མི་ལྔ་ཡོད་རེད། ཨ་ནི་ངས་སྟོན་གི་སྟོན་གི་བྱུང་རོ་རྣམ་པ་ཚོ་ལ། མོ་ཊ་འདི་རེད། ཚེ་རིང་གི་མོ་ཊ། ཁོ་རང་གིས་ཉེ་ཆར་རང་འདུག་ཟེར་ནས་སྦག་སྦག་ཉོས་ཡོད་རེད། ཨ་ནི་ད་ཁོས་ཀྱིས་སྤྱིར་བཏང་སྔོན་མ་ནས་བརྙན་ཐུང་བཟོ་གི་ཡོད་རེད། ད་ཡིན་ནའི་ལས་ད་ཁོ་རང་དེ་རིང་ནས་ཚུར་བརྙན་ཐུང་བཟོ་ཡས་ཀྱི་འདུག་འགོ་བཙུགས་ཡ་རེད་ཤག་རྣམ་པ་ཚོ་ཚང་མ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡིན་རོ། རྣམ་པ་ཚོ་ཅེ་ནལ་ད་ལྟ་བསམ་བློ་བཏང་ཡོད་རེད། ཅེ་ནལ་ད་བསམ་བློ་བཏང་བསྡད་འདུག་ཅེ་ནལ་ངས་ཀྱི་ད་ལྟ་བི་ཌིའོ་བླུགས་པ་དང་ཨ་ནི་ངའི་འོག་ཌི་སི་ཀི་རིབ་ཤན་ལ་ཁོ་རང་གིས་ད་ལྟ་ཅེ་ནལ་འདི་དུས་སྐབས་སུ་ཕལ་ཆེར་བསམ་བློ་བཏང་ཚར་ཡོད་ཀྱི་རོ། དེ་ཚོ་བསམ་བློ་མ་བཏང་ལས་ཆེ་ད་ལས། འདི་ཅ་ལག་ཚོ་འདི་ན་བླུགས་མེད། ཅ་ལག་འོ་འདི་ག་བེག་འདི་བླུགས་སོང་། ད་ང་ཚོ་འགྲོ་ཡ་འདུག་བྱས་ནས་གྲ་སྒྲིག་ཡོད་རེད། འདུག་ཁ་ཐུག་ཡ་གུ་ནེར་ལ་འདུག་འགྲོ་ཡ་བྱས། མཉམ་དུ་ཅ་ལག་ཁ་ཤས་ཤིག་ཉོ་དགོས་ཡ་བྱུང་། ང་ཚོ་དགོང་དག་ཁ་ལག་དང་ད་ལྟ་ཞོགས་པ་བྷི་རེག་ཕ་སི་ཆ་ཚང་འདུག་སྒང་ལ་བཟོས་ཡོང་དུས་སྐབས་སུ་ལ་ཡང་དེའི་ཅ་ལག་ཁ་ཤས་ཤིག་ཉོ་དགོས་ཡ་ཞིག་འདུག་འོ་འདུག་ཉོས། ཨ་ནི་ཐུག་རོགས་ཡ་སྒང་ལ། ཆ། ཡིན་ལ། ས། ས། འགྲོ་འགྲོ་འགྲོ། སྤྱོད་པ་མ་ལ་འགྲོ་འགྲོ་འགྲོ་ཧོར། ཁོ་སྟག་ཚར་ད་གས་ཀུན་ཅུ་སུན། ཚོ་ད་ལྟ་ཅ་ལག་མང་ཆེ་ཉོས་ཚར་ཡིན། ཨ་ནི་དེ་དེ་མོ་རང་རེད། ཨ་ནི་ཅ་ལག་ང་ཚོ་ཉོ་རྒྱུ་དེ་ཚོ་དེ་མ་ཤི་རུམ་དང་། ཨ་ནི་སྒོ་ང་། ཨ་ནི་བྷི་རེཌ་བྱས། ཨ་ནི་ཆུ་དང་དེ་ཚང་མ་དེ་ལ་ཡོད། ཆུ་དང་ཇུས་དང་ཆ་ཚང་དེ་ནི་ཉོས་ཡིན་ར། འདུག་བྱས་ན་ང་ཚོ་དེ་རིང་དགོང་དག་གྲ་སྒྲིག་རེད། कुछ रह तो नहीं गया दीदी? मैंने तो डाल ही दिया जो यहाँ से दूध डाल दिया? हाँ, दूध भी डाला उसमें। अच्छा, दूध इसमें डाल दिया ना? अच्छा, ठीक है। I've been there, but I have to stay afloat. It's not easy. Be a person you don't want. Can somebody take me other thing going to do? Going to do? Where's the life I? Where's my shy head? Is this called living? ཨོ་ཁེ། ད་ང་ཚོ་ད་ལྟ་འདུག་བྱས་ནས་གུ་ནེར་གྱི་ཀེམ་པིང་བྱེད་ས་ད་ལྟ་འོག་ལ་ཡོད་རེད། འདུག་སླེབས་སོང་། འདི་ནས་མར་མོ་ཊ་འགྲོ་གི་མི་འདུག་ཅ་ལག་ཚང་མ་འཁྱེར་འདི་ནས་མར་འགྲོ་ཡ་རེད། Just with myself. I don't wanna grow the things I left behind me. I don't wanna grow just with myself. I don't wanna grow the things I left behind me. Just with my ད་ང་ཚོ་ད་ལྟ་ཨོ་ཉུ་ཡི་བིར་ཀེམ་དེ་ལ་འདུག་བྱས་ནས་སླེབས་སོང་ར། ཨ་ནི་ས་ཆ་དེ་ཚོ་དཔེ་སྐྱིད་པོ་འདུག་ད། ཁུ་སིམ་པོ་ཆགས་སོང་། པ་རའི་ཝེ་སི་དཔེ་ཡག་པོ་འདུག་དེ་ཟུར་ཚང་མ་སྤང་རེད་ཤག་ཁོང་ཚོ་གི་ས་ཆ་དང་དེ་ག་སོ་དེ་རེད། ལྕགས་རི་བསྐོར་འདུག་དེ་སོ་སོ་རེད་ཤག་ཨ་ནི་གུར་དེ་འདྲ་འདུག་སོབ་སོབ་བྱས་ནས་འདི་གི་རྗེས་ལ་སོབ་སོབ་བྱས་ནས་བསྡད་རོ། རྣམ་པ་ཚོ་ལ་ངེད་ཀྱི་བརྙན་ཐུང་འདི་སྟོན་གི་སྟོན་གི་བཅུག་རོ། ག་འདྲ་འདུག་ག་རེ་ཆ་བཞག་ལ། ཨོ་ཁེ། ད་ང་ཚོ་ད་ལྟ་ཀེམ་ལ་འདུག་བྱས་ནས་སླེབས་སོང་རོ། ཨ་ནི་གུར་ནང་ལོགས་སྟོན་རོ། དེ་གུར་ནང་ལོགས་མི་གཅིག་འཛུལ་ཚར་སོང་བ། ཡ། ཡིན་ན་ད། འདི་འདྲ་ཞིག་འདུག་སྐྱིད་ཏོང་འདུག་ད་སྐྱིད་ཏོང་། ཨ་མ་མ་སོབ་སོ་རེད་ཤག་བསང་ཆུ། སི་ཊའིལ་རེད་ཤག་ཨོ། ཝའོ་ཨོ་ཁེ། ད་ལབ། སི་ཊོབ་རེད་སི་ཊོབ་པ་ལ་སི། ཡག་པོ་འདུག་གི་བསང་ཆུ་དཔེ་ཡག་པོ་འདུག་ར། འདི་ལ་ཉལ་ས་བྱས། ཨ་ནི་ཞོགས་ཀས་ཡར་ལངས་པ་དང་འདུག་ཕྱིན་ཏེ། ད་ང་ཚོ་འདུག་འདུག་ཡོད་ན་ནོ། མཐོང་རོགས་ཨ། གློག་ཨེག་སྟེན་ཤན་ཡག་པོ་ལྟ་རོགས། ཨོ་ཁེ། ད་ང་ཚོ་ད་ལྟ་འདུག་ཕྱིན་ནས་ཀེམ་ལ་སླེབས་སོང་ར། ང་ཚོ་དེ་ང་ཚོ་གི་གུར་ཚང་མ་དེ་རྒྱབ་ལ་ཡོད་རེད། ཨ་ནི་སྐར་མ་5་ཅིག་ངལ་གསོ་བརྒྱབ། ཨ་ནི་འདི་གི་འོག་ལ་ད་ལྟ་ཆུ་ཞིག་འདུག་ང་ཚོ་ཆུ་འགྲམ་འགྲོ་ཡ་ཡིན། ཆུ་ཏིས་ཆུ་འགྲམ་ལྷོད་ལྷོད་ཕྱིན་བསྡད་དགོས་བསམ་སོང་། ཨ་ནི་དེའི་རྗེས་ལ་དགོང་དག་ཡར་སླེབས། ཨ་ནི་དེ་ལ་ཁ་ལག་བཟོ་ཡ་ཚང་མ་དེ་གྲ་སྒྲིག་བྱས་ཡིན་ར། རྣམ་པ་ཚོ་འདི་དཀྱིལ་མ་དེ་ལ་ངས་ཌྲོན་བཏང་ཡ་རག་པ་ཡིན་ན་ཨ་ནི་ཌྲོན་བཏང་དགོས་བསམ་སོང་། ད་ལྟ་གནམ་གཤིས་ཏིས་ཅིག་ཐིབས་རོ་འདྲ་བྱེད་དོ། ལྟ་གི་ལྟ་གི་བྱས་ཡིན་ར། ཚང་མ་མུ་མཐུད་ནས་གཟིགས་རོགས་བྱེད། ང་ཚོ་དེ་ལས་སོ་ཆུ། མ་ཆུ་རེད་ཆུ། ཝ་ཊར་ཕོལ་ཡོད་ཆེན་པོ་ཞིག་འདུག་ལ་ཆུ། ལེགས་ད་ང་ཚོ་ཕའི་ནལ་ལི་རེད་ད། Behind me. Just with my, just with my, look behind me. Look behind me. Look behind. Look behind. Look behind. Where's the life I? Where's my shy head? Is this called living? Look behind. I don't know, I don't know. Where's the life I? ལག་པ་ཆུ་ཚོད་བརྒྱབ་ཚོ། འདི་ལྟར་ཡིན། གྲོགས་པོ་དང་ཡོད། དེ་ལྕགས་པོ་ཐག་ཟེར། ཨོ་ཁེ། ད་ང་ཚོ་ད་ལྟ་ཆུ་འདུག་དེ་ནས་ང་ད་རྒས་མེད་རོ། ཆུ་དེ་ནས་ཁོང་ཚོ་རྒས་སོང་། ཆུ་རྒས་ཚར་ཡིན། ད་དེ་རྗེས་ལ་ང་ཚོ་ཕར་ད་ལྟ་བསྡད་ས་ལ་འགྲོ། ཨ་ནི་དགོང་དག་ཁ་ལག་འདུག་ཕྱིན་གྲ་སྒྲིག་བྱས་ཡིན། ཨ་ནི་ས་ཆ་དངོས་གནས་དཔེ་ཧང་སང་ཡི་འདུག་སྐྱིད་པོ་འདུག་རྣམ་པ་ཚོ་མཇུག་མ་སླེབས་པ་ཡིན་ན་བི་ལིང་ལ་འགྲོ་དགོས་མ་རེད། ད་ལྟ་གུ་ནེར་ས་ཆ་ཞིག་འདུག་ཨ་ནི་འོ་འདི་ལ་བིར་ཀེམ་ལབ་ཡ་ཞིག་འདུག་ཨ་ནི་འོ་འདི་ལ་ཡིན་གཅིག་མིན་གཅིག་སླེབས་རོགས་བྱེད་ལབ་ཡིན་རོ། ངས་མཉམ་དུ་ཌྲོན་ཤོཊ་ཡག་པོ་ཡོད་ན་ངས་རྒྱག་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཡིན་རོ། ཁོང་ཚོ་མུ་མཐུད་ནས་གཟིགས་གཟིགས་བྱེད་རོགས་བྱེད། རེད། Look behind me. Look behind. Look behind. Look behind. Where's the life I? Where's my shy head? Is this called living? Look behind. I don't know, I don't know. Where's the life? ཨོ་ཁེ། ད་ང་ཚོ་ད་ལྟ་ཚུར་ད་ལྟ་ང་ཚོ་གི་བསྡད་ས་ཀེམ་དེ་ལ་འདུག་སླེབས་སོང་རོ། ཨ་ནི་ད་ལྟ་དེ་མེ་འདུག་བཏང་དུས་ཤིང་འདི་སྐམ་པོ་འགྲོ་གི་རེད་དོ། ཨ་ནི་ད་ལྟ་ཁོ་ཚོ་དེ་མེ་བཏང་ཡ་འདུག་བྱས་དུས། ཨ་ནི་ཁ་ལག་ད་ལྟ་ཇ་ཤ་དང་ཨ་ནི་འབྲས་རེད། མཉམ་དུ་བར་བི་ཀིའུ་གི་ཅིག་ད་ལྟ་ཇ་ཤ་ཞིག་བཟོ་དགོས་བསམ། བཟོ་བ་ལ་སོགས་ཁ་ལག་བཟོ་ངེས་འདིར་ད་ཐིག་ཆོག་ཨ་ནི་རྣམ་པ་ཚོ་གཟིགས་གཟིགས་བྱེད་རོགས་བྱེད་རོགས། ཨེ་ད་ང་ཚོ་ད་ལྟ་བྱ་ཤ་འདུག་བྱས་ནས་ཚོས་ད་འདི་བར་བི་ཀིའུ་བྱེད་ཀྱི་རེད། ད་བྱ་ཤ་འདི་ཨ་ནི་སོ་སི་དེ་ཡོད་རེད། སོ་སི་ཏིས་ཅིག་བླུགས་རོགས། སོ་དེ་འདི་དོ་བླུགས་ཚོ། ཨོ་ཁེ། ད་སོ་སི་དེ་རེད། སེམ་པལ་ལ་ཡ་བླུགས་རོགས། བྱ་ཤ་བར་བི་ཀིའུ། སོ་སི་བླུགས་རོགས། མེ་ལ་བཀྲ་ཡིན་པ་དེ་སོ་དོ་དེ། ཨོ་ཁེ། རེ་རེ་ཚང་མ་ལ། ཅེས་བཏང་ར་ལྟ་འགྲོ་དེ། ལོ། ཤ་དོ། ད་འདི་ང་ཚོ་གི་འདིར་ད་སི་ཊར་ཊར། ཁ་ལག་ད་ལྟ་ཡོད་རེད་ད་ང་ཚོ། འདི་སྒང་ལ་ཁེག་ཅོ་སོ་སི། ད། ཨེ་ཀི་ལ་སི། ཝའོ། ད་དཔེ་ཞིམ་པོ་བྱུང་སོང་། ད་དེ་ཅི་ཀིན་དེ། ད་འདི་ཟ་ཚར་རོགས། འདི་ཟ་ཚར་ནི་ཡོད་ཡོད་མ་རེད། ད་ང་ཚོ་འདི་གི་རྗེས་ལ་ཡང་ཟ་མཁན་ཅིག་ཡོད་རེད། ད་ཏོ་ཀེ་ར་ཨེ་ཀི་ནམ་བར་1་བྱས། ཏོ་ཀེ་ར་ཨེ་ཀི་ནམ་བར་2་ཚང་མ་ཐེ་རུ་དེ། རུ་ཀོ་ད་བཞག་གི། ངེད་ཀྱི་མ་ས་ལ་བླུག་གི་ཞུ་ར། ངེད་ཀྱི་ཕ་ལེ་ཝར་ཡག་པོ་འདུག་ངས་ཧ་གོ་ར། ང་ཚོ་འདིར་ཚོང་ཁ་བ་དེ། ཨོ་ཁེ། ད་ང་ཚོ་ད་ལྟ་ཁ་ལག་འདུག་བྱས་ནས་ཁོང་ཚོ་གིས་བཟོས་ནས་འདུག་སླེབས་སོང་། ཨ་ནི་ང་ཚོ་ད་ཁ་ལག་ཟ། ཁ་ལག་ག་འདྲས་བཟོས་འདུག་མི་འདུག་ཨ་ནི་འདུག་བྱས་ནས་རི་བིའུ་སྤྲད་ཡ་ད། ཁ་ལག་ལ་ག་རེ་ཡོད་ལབ་ན། བག་ལེབ་དང་འབྲས། ཨ་ནི་བྱ་ཤ་ཡོད་རེད། འདུག་བྱས་ཏེ། ཝོའོ། ཅི་ཀིན་ར་ར་རེད། ཅི་ཀིན་ར་ར། ཅི་ཀིན་ར་ར། ཨ་ནི་ང་ཚོ་འདུག་བྱས་ནས་ཁ་ལག་ཟ་ཡ་རེད། ཨ་ནི་འདི་བྱས་ནས་འདུག་བྱས་ནས་ཨ་ནི་དེ་རིང་གི་བི་ལོག་འདི་འདུག་མཚམས་བཞག་བྱས། ཨ་ནི་སང་ཉིན་པཱར་2་འདི་ཨ་ནི་སང་ཉིན་སླེབས་ཀྱི་རེད་ད། ཨ་ནི་རྣམ་པ་ཚོ་ཚང་མ་གཟིགས་གཟིགས་བྱེད་རོགས་བྱེད་ལབ་ཡིན་རོ། Where's my shy head? Is this called living? Look behind, I don't know. ཨོ་ཁེ། ད་ང་ཚོ་ད་ལྟ་འདུག་བྱས་ནས་ཕར་ལ་མེ་བཏང་ཁ་ལག་ཟ། ཨ་ནི་དཔེ་སྐྱིད་པོ་བྱུང་སོང་ར། ད་ད་ལྟ་ཆུ་ཚོད་དང་པོ་དང་ཕྱེད་ཀ་རེད་ཤག་སྐྱིད་པོ་དཔེ་ཆགས་འདུག་ར། ལགས་སོ། ཨ་ནི་ད་འདི་བརྙན་ཐུང་ཏིས་ཅིག་རིང་པོ་འདྲ་བོ་ཆགས་སོང་། ངེད་ཀྱིས་འདི་སྔོན་ནས་ལབ་པ་ནང་བཞིན་གྱི་བརྙན་ཐུང་གཉིས་བཟོས་ཡིན་ར། ཕལ་ཆེར་དེ་རིང་འདི་གི་ནང་ལོགས་ལ་ངེད་ཀྱིས་དམིགས་བསལ་གྱི་ཌོ་རོན་འདྲ་བོ་དང་འདི་འདྲ་བཏང་ཐུབ་མ་སོང་ར། ཨ་ནི་སང་ཉིན་ངས་ཞོགས་ཀས་འདུག་ཡར་ལངས་པ་དང་ཨ་ནི་ཡུལ་ལྗོངས་སྐྱིད་པོ་མཛེས་པོ་དེ་ཨ་ནི་ངས་གནམ་ནས་མར་འདུག་ཆ་ཚང་ཅིག་ངས་སྟོན་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་རོ། ལགས་སོ། ཨ་ནི་ང་ཚོ་གི་ཉལ་ས་འདི་རེད་ད། དེ་བྱས་ནས་ཉལ་རེད་རོ། ཚང་མ་ལོ་ལ་གཟིམ་འཇག་གནང་གོ། འདི་ཨེ་པི་སོ་ཌི་དང་པོ་དེ་ཆགས་ཀྱི་རེད། གཉིས་པ་འདི་ཨ་ནི་འདི་གི་རྗེས་ལ་མཐོང་གི་རེད། མཐའ་མ་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངེད་ཀྱི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ངའི་མཉམ་དུ་ལ་པར་ཊི་ནར་འདི་ཁོ་རང་རེད། ཨེ་ཅེ་འདི་སྒོམ་རྒྱག་བསྡད་ཤག་ད། ཡ་གུ་ཌི་ནའིཊ་ཚང་མ་ལ་ད། Good night. ཨོ་ཁེ། ཚང་མ་ལ། པར་ད་འདི་རྒྱག་པར་ད་འདི་རྒྱག་ཡིན་ད། པར་ད་འདི། པར་ད་འདི། པར་ད་ག་འདི། ང་ཚོ་སི་ཊེཇ་ག་པར་ད་ཞིག་རྒྱག་ཡིན། སི་ཊེཇ་ག་པར་ད་རྒྱག་ཡིན། པར་ད་འདི་ར་པར་ད་འདི། པར་ད་འདི་བྱས། ལགས་སོ། ཨ་ནི་ཚང་མ་ལོ་ལ་ལྕགས་པོ་བྱེད། ཨ་ནི་གཟིམ་འཇག་གནང་གོ། ཚང་མ་ལོ་ལ་སྐྱིད་པོ་བྱེད་བསྡད། སེམས་པ་སྐྱིད་པོ་བྱེད། ལྷོད་ལྷོད་བྱེད་རོ། ཨ་ནི་ཚང་མ་ག་བ་བསྡད་ཡོད་ནི་རོ། གཙོ་བོ་འདི་འདི་རོ། དེ་ཚོ། རེད། གཙོ་བོ་དེ་སྐྱིད་པོ་བྱེད་བསྡད་ཡ་ད། རོ། ཨ་ནི་ལེའུ་གཉིས་པ་དེ་པར་ད་རྒྱག་ཚར་རྗེས་ལ་པར་ད་གཅིག་བྱེད་ར། ལེའུ་གཉིས་པ་དེ་འདུག་ད། སང་ཉིན་ཡར་ལངས་པ་དེ་ཐུག་ག་ལ་ཡིན་ཟེར་བ། ད་འདི་ནང་ལོགས་ལ་འཛུལ་ན་ད་ག་བ་འཚོལ་ག་འགྲོ་རུ་ཁོང་ཚོ་གསུམ། ད་ཕང་གི་འདུག་གི་ཡོད། ཁོང་ཚོ་གསུམ་མ་རྙེད་ན་ག་ཅི་བར་ད།